དེ་མོ་དེ་ལ་ཨ་མ་སེ་ཀལ་ལ་ར་རྒྱབ་ལོགས་འཁོར་ལོ་དེ་པོ་རོབ་ལེམ་ར་འཕྲད་རེད། ཚང་མ་འཁོར་ལོ་ཚང་མ་ཅེན་ཇི་བྱས་རེད་ཡ། ཨ་ནི་ཚུར་རང་ཅག་བལྟས་ནས་ཡང་གེཊ་ཁོང་ཚོ་གིས་རང་ཅག་ཅིག་པོ་རོབ་ལེམ་ར་ཞིག་བཟོས་ཤག་གེཊ་གསུམ་པ་ལ་བཏང་ན་ནི་རང་ཅག་སྐད་ཅོག་ཙོག་གི་མ་རེད་ཤག་ཁ་གྲག་གྲག་གྲག་ལ། ཨ་ནི་དེ་མོ་དང་ང་གཅིག་པུ་སླེབས་པ། སྐད་ཆ་དྲི་ཡ་སླེབས་པ། ཨ་ནི་ཁོས་རང་ཅག་བཟོས་སུ་ཡ་གེཊ་གསུམ་པ་དེ། ཡང་ཇུ་ནི་རང་མ་དེ་རིང་རང་ཅག་བཏང་ལས་ཀ་བྱེད་ཡ་འགྲོ་དུས་ཙམ་པ་སེ་ཀལ་བཏང་འགྲོ་དུས། ཨ་ནི་གེཊ་དང་པོ་གཉིས་པ་གསུམ་པ་ཚང་མ་པོ་རོབ་ལེམ་ཆགས་ཤག་སོ་ང་དེ་རང་ཅག་བཟོ་བ་སླེབས་པ། ཨ་ནི་སྒུག་འདུག་ཚུར་དང་པོ་ལ་འོ་བྱེད་ཚུར་12་དང་གང་ཆགས་འགྲོ་རེད་ཤག་ད། ད་འོ་དེ་རང་ཅག་སླེབས་ཡིན། ཨ་མ་མོ་ཊ་བཏང་བཞིན་པ། ང་སི་ཊེབ་བཏང་སླེབས་ཡ། ཨ་ནི་ཨ་མ་སི་ཊེབ་བཏང་བཏང་བཞིན་ཡིན། ང་དེ་སྒུག་དུས། ད་སྐར་མ་20་སྒུག་དུས་ཡ། ཚུར་འགྲོ་ཡ་མ་ལ་མི་འདུག་གས། གནམ་གཤིས་ཡོད་གྲང་མོ་མི་འདུག་ཡ། ད་གནམ་གཤིས་གྲང་མོ་ལྷག་གི་རོ་ཞིག་ཆགས་རྒྱ་དེ་སྐོར་ཚུར་ད་ལྟ་ཡ་རང་ཅག་ང་འདི་འདྲ་རེད་ཤག་སོ་ད་འདི་རེད། ཨ་མ་བྱི་བ་འདི་བཟོས་རེད་ཡ། འཁོར་ལོ་གསར་ཟེར་མོ། ད་ནི་གེཊ་པོ་རོབ་ལེམ་ད། འདི་རེད་སོང་ང་། ཤ་སྒོ་ཕྱེ་དང་སོང་སྒོ་ཕྱེ་འདུག་གནམ་གཤིས་འདི་ད་སྟབས་ཡག་ཅིག་འདི་ཡག་པོ་ཞིག་འདུག་འདི་སྒུག་དེ་ཡ། ནམ་ཆུང་ངོར་གྱོན་ནས་རེན་ཀོཊ། ཨ་མ་ཀོལ་ལས་ས་ཨ་ན་ལམ་སང་ཐོན་ནས་བཤད་པ་ནམ་ཆུང་ཅིག་གྱོན། ཨ་ནི་ནམ་ཆུང་རང་ཅིག་གྱོན་བྱས་ར་ཀོཊ་འདི་ག་ལ་རེན་ཀོཊ་ཅིག་གྱོན་ར་ནི་ཇུ་ཏ་ཤར་སི་ཊེབ་བཏང་ནས་ལེན་པ། ད་ཨ་མ་སི་ཊེབ་བཏང་འགྲོ་སི་ད་རང་ཅག་ཕའི་རི་མོ་དེ་གཉིས་བཅོམ་པོ་དང་འདྲ་ཚང་ག་ལ། So let me be here. Hope this bubble never pops. 'Cause if it does, we're gonna drown. Baby, ངས་ཅི་ཌྲའི་ཆགས་ས་སོ། ང་ནི་སོར་ཧང་མ་སོ་ནོ་ཤ་ཡོང་ས་འདྲ་ཤང་སོང་མ་ནི། དང་ལ་རུ་ཕྱིན་ནས་ཡ། ཏག་ཏག་མཐོང་བསྡད་ཤག་ཨ་ནི་ད་ང་ད་ཁ་ཆེ། མེ་བི་ང་ལེ་ཤེས་གོ་ཡོད། ཨ་མ་ངས་ཅིག་བརྙན་ཐུང་ལྟ་བསྡད་རོགས་བྱེད། ནི་ང་ད་ལྟ་ཅིག་ཕྱི་ནང་ལེ་ཤེས་ག་རེ་ཡིན། ཨ་ཁྱེད་ཚོ་སྟོན་དགོས། ཅིག་ཕྱི་ནང་ལེ་ཤེས་གང་ཚེ་ག་རེ་དགོས་རེད་མེད། ཁ་ཤས་ཡང་ན་དཀའ་ལས་ཁག་པོ་ཡོད་ཀྱི་རེད། ང་སི་ཊར་ཊིང་ལ་དཀའ་ལས་ཁག་པོ་འགྲོ་བྱུང་སོང་ཡ་ལེ་ཤེས་ག་དུས། Okay guys, keep watching. Keep watching. Maybe ང་དེ་རིང་ཨེ་འདྲ་ཕྱིན་སྟོན་ཤོག་ས་རེད་ཡ། སྔོན་ཆད་ནང་ལ་ལེ་ཤེས་ཕར་ནང་ལ་I mean ངའི་རུམ་ལ་ཡོད་ཡོད་ར། གཏུབ་ཆོག་ཆོག་ནི་གར་ཆོག་ཆོག་ཡོད་རེད་ཡ། ཨ་ནི་ཡིན་ནའི་ངས་ཁྱེད་ཚོ་ལ་སི་ཊར་ཊིང་ནས་སྟོན་དགོས་ལེ་ཤེས་ག་འདྲ་གར་གྱི་ཡོད་མེད། Okay. These are my lashes. ངས་ཅིག་ངས་ཨོན་ལའིན་ཉོས་ཡ། This one. སོ་ལ་ང་མང་པོ་ཉོས་ཡ། ནི་ང་ད་ཡག་ཤོས་རོ་འདི་ཚོ་མཐོང་སོང་ཡ། ཁ་ཅིག་ན་ན་འདི་ཡོད་ར། ཨ་འདི་རིང་པོ་ཡོད་མ་རེད། ནག་ཚོ་རིང་པོ་ཡོད་མ་རེད། ནི་བ་ལའིཀ་བོ་ལིའུམ་ཡག་པོ་རེད་ཡ། Oh, let me show you. འདི་ཆོག་གོ་ཡོད་མེད། Okay. ཡོད་སོག་སོ་ཡོད་རེད། ཁྱོད་ག་རེ་དགོས་ལབ་ན་བྱམས་བརྩེ། Like scissor. Okay, དང་པོ་སི་ཟར་དགོས་རེད། ཨ་ནི་འདི་དགོས་རེད། ང་ལ་ལེན་ད། སོ་ང་ལ་འདི་སི་ཟར། གུ་ལུ། འདི་ཊུལ། འདི་སོ་སོ་སོ་མིག་ལ་རག་ལས་ར། སོ་ང་རོ་ཡིན་ན་ཡོད་ར། ཨ་འདྲས་བྱས་ར། ག་ཚོད་དགོས་འདུག་ལྟ་ཡོད། རིང་དྲགས་འདུག་ང་འདི་ཚོ་ལའིཀ་འདི་ཚང་མ་གར་ན། རིང་དྲགས་ར་འོ་ཡ། ང་ལ་གར་ན། ང་ཁ་ཅིག་ལ་ན། ཨ་འདི་དང་འདི་པིས་གཅིག་ཡོད་ར། གཡུག་དགོས་འོ་ཡ། གོ་ནི་ལྟ་ར་ཁྱོད་རང་ལ་ཤེས་ཏག་ཏག་འདུག་དེ། You know. ཅར་ཞེ་དྲག་མི་འདུག་ཡ། ངས་ཀྱི་ཕོན་ནང་ལ་ང་སོ་ང་གི་ཇོ་ཡོད་ཇོ་ཆོག་ར། ལེ་ཤེས་ཟེར་ས་ལེ་ཤེས་ང་ཅིག་ག་འདྲ་རིང་དྲགས་ཤག་ཡ། ཅིག་ཡང་ཁྱོང་འདུག Most like handle me guys ལ་སོ། ཁོའི་སྔོན་ཆད་ན་འདི་སྙོམས་སྦྱར་དེ་ར་ངས་ནི་ཁོ་ཡིན། ཁ་ནས་ན་ཁོ་ཡག་གུ་ལུ་ཡོད་ར། ཨ་ནི་ཇུ་ནི་ལེ་ཤེས་དེ་འདི་ཙམ་པ་ལ་ཡག་འདི་རེད་ཡ། འདི་རེད། ཨ་རི་ཤི་ཡ་དེ་སྟམ་གི་ཡ་ངས་ནི་མ་ཐིག་ཐིང་གི་ཡ། ང་རང་ལ་ལས་སླ་བོ་ཅིག་ཡ། ང་རང་ཚབ་དེ་བཞག་པའི་བི་ཌིའོ་ནང་ཟེར་ར། ཨ་འདི་ཇུས་ས། པོ་ར། དེ་འདི་གར་ས་སོ། ལེ། Just put like this, okay? Let me just tell there. So guys, ངས་ཅིག་མིག་སྤུ་གཉིས་ཀ་ཚར་སོང་། Oh my guys. So guys, I'm gonna get ready, okay? ད་འདི་ག་རེ་བྱེད་ན་ལག་པ་ཁེངས་ཡིན་ས་རེད། ང་འབོར་ཏོ་ཆགས་ཤག་དེ་ཚོ་དམར་པོ་ཆགས་ཤག Guys, ད་ང་སྐྲ་ཤང་ཤང་ལ་ཡིན་ར། Look my outfit. Guys, ད་ང་ཚོ་ད་ལྟ་འགྲོ་འདོད་ཆོག་ཆགས་ཀྱི་རེད་ཤག་དེ་རིང་གནམ་གཤིས་ཡོད་ཡག་པོ་འདུག guys ད། Like གནམ་གཤིས་ཡོད་གཙང་མ་ད་མི་འདུག་ད་ཡ། Like ཅི་མི་འདུག་ད་འདི་ལ་ཁ་ལོ་རེད། ཉི་མ་ཉི་མ་རོ་ཏི་ཏི་མི་འདུག་ད་ཡིན་ནའི་ཡ་རོ་གྲང་མོ་མི་འདུག་ཚ་བོ་ཚ་བོ་མི་འདུག་ད་ད་ང་ཊི་ཤར་ཊི་གཅིག་པོ་གྱོན་ནང་ལོགས་ལ་རེན་ཀོཊ་འདི་བ་ལ་ཊི་ཤར་ཊི་གཅིག་པོ་གྱོན། གྲང་མོ་ལངས་ཤག Guys ད་ང་ཚོ་ཇུ་ཏ་ཏ་ལེན་པ། ཇུ་ཏ་ཏ་ནི་ཅིང་། ང་ཚོ་ཇུ་ཏ་ལ་སེང་ཡ་ག་རེ་དགོས་འདུག་ང་ཚོ་ཀེམ་པས་ག་ཅིག་ཨེ་ཌི་ཌཱས་ག་ཅིག་ཁོང་ཚོ་ལ་ནག་པོ་དང་གྷི་རེ་འདུག་ཡ། ཨ་ནི་འོ་དེ་ང་ཚོ་ལྟ་ཡིན་ཊ་རའི་བྱས་ཡིན་ག་རེ་འདུག Okay. ཨ་ད་སི་ཤི། ཤུས་འདི་ཏག་ཏག་སའིཛ་རག་མ་སོང་། ཨ་ནི་ང་ཚོ་ད་ལྟ་གཞན་པ་སི་ཊོར་གཞན་པ་ལ་ལྟ་འགྲོ་ཡིན་པ། དང་པོ་ཉིད་ལ་ང་ཚོ་འོ་ད་མ་འགྲོ་སྔོན་ནས་ཨེག་ཤན་ལ་གཅིག་འགྲོ་ཡ་ཡིན། ཨ་མ་གཅིག་ཉོ་ཡ་ཡིན་ད་སི་ཡ། ཨ་ནི། Let's go. ད་འདི་ཡོད་ར། ཨེག་ཤན་ལ་ང་ཅན་ཆེ་འདུག་སྙིང་རྗེ་མོ་ཟེར། ཨོ་ཧ་ཊ་ཧ་ཊ་ཧ་ཊ། ཧ་ཊ། ཧ་ཊ་མང་པོ་ཤ་ཤ། ལ། ཧ་ཊ་ཧ་ཊ། འདི་སི་ཊོར་ག་ནི་སོང་ང་ས་ཅིག་ལོ་ཆེ་ཤ་guys། ཨེག་ཤན་འགྲམ་ལ་འོ་ར་འདུག་ཨ་ནི་ང་ཡི་འགྲོ་མྱོང་མེད་ཡ་འདི་ནང་ལ། Guys། ང་ཚོ་ཨ་ད་ཇུ་ཏ་ཉོས་ས་ཡིན་ར། གྲོགས་པོ་དེ་ཤ་ང་ཚ་བ་འདྲ་ཡིན། མི་གཉིས་ཤོག་ང་ཡིན་རེད། བུ་བུ་བུ་བུ། ཏུ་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 ཏུ། ས་ནས། དེ། བོད་གྲོགས་འདུག་ཡ། ནང་དེ་ཚོ་འབའ་ཡོད་སོ་སོ་སྐྱིད་པོ་འདུག་ཨ་མ་ཡིས་དེ་ནས་ཉོས་ཤག་པི་རི་མར་ནས་ཉོས་ཤག་ཡིན་ནའི་པི་རི་མར་ད་དེ་ངས་ད་ལྟ་དེ་ལ་ཕོན་བརྒྱབ་ནས་ད་ལྟ་དཀར་པོ་འདྲ་ཅིག་ཆགས་འདུག་ཤག་དེ་མཐོང་ད་དེ། མཚམས་མཚམས་བི་ཌིའོ་བཟོས་དུས་ཙམ་འབྱར་གྱི་ཡོད། ཤེལ་སྒོ་བཙོག་པོ་ཆགས་འདུག་ཤག Okay, never mind. ད་དེ་ཉོས་ཤག་ཨ་ནི་གལ་སྲིད་ཁྱེད་རང་ཚོ་པི་རི་མར་ཉོས་ཡིན་ན། ང་རང་མ་ཉོ་རོགས་བྱེད་ལབ་ཡིན་ར། ད་ང་ཚོ་ད་ཉོས་ཚར་ར་ད། དེ་ཡག་པོ་འདུག་ད་ར། གྲོགས་སྐྱིད་པོ་འདུག་ད་ར། འཇམ་པོ་འཇམ་པོ། ཨ་ནི་སྤུ་ཕིག་འདུག guys སྤུ་ཕིག Okay སྤུ་ཕིག་འདུག་ནི་འོ་དེ། མ་ཉོས། འདི་ང་ཉོས་ཚར་ཡིན། འདུག་ད། ཨོ། གྲོགས་ཏོ་དེ་བཞིན་ད་ཡ། ཨ་མ་ཡིས་ནི། ཁ་ལག་ཅི་ཀིན་ཞིམ་པོ་བཟོས་རེད་ཤག Let me show you. ཝེ། བཟོ་བཟོ་རོ། ཅི་ཀིན་ཡེ་ཤེས་ལེན་ས་ཡིན་ཟེར་རེད་guys། ནི་ལའིཀ་ཞེ་དྲག་ཧ་མི་འདུག་ཡ། ཨ་ཡོ་ཟ་ན་མི་འདུག་ཞིམ་པ་རྫོགས་ས་ད། ཨོ་ངས་ཅི་ཁ་ལག་ཞིམ་མདོག་ག་འདྲ་འདུག Wow.